ཉེ་ཆར་ཚེས་27གྱི་ཉིན་མོ་སྐུ་སྒེར་ཡིག་ཚང་ནས་གསལ་བསྒྲགས་ཤིག་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བར་ལམ་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཆིབས་བསྒྱུར་བསྟུད་མར་གནང་བ་དང་། དེའི་སྐབས་སུ་གསུང་ཆོས་དང་མང་ཚོགས་ལ་བཀའ་མོལ་དང་མཇལ་འཕྲད་སོགས་པ་གཅིག་མཇུག་གཉིས་མཐུད་ཀྱིས་འགྲོ་དོན་ལ་གཞོལ་ཆེ་བས། སྐུ་ངལ་གནང་ལོང་མ་བྱུང་སྟབས། ད་ལམ་ཉིན་གཉིས་ཀྱི་གོང་དུ་སྐུ་ཁམས་ཅུང་ཙམ་མི་བདེ་བ་བྱུང་ཞིང་། སྐུ་བཅར་སྨན་པ་ཚོས་བརྟག་དཔྱད་ཞུ་སྐབས་སྐུ་ངལ་ཆེ་དྲགས་པ་ལས་བྱུང་བའི་མངོན་ཚུལ་གསལ་པོ་བྱུང་ཡོད་སྟབས། སྐུ་ལྷོད་ཞུ་གལ་ཆེ་བའི་གསོལ་འདེབས་ཞུས་ཡོད་ཅེས་བཀོད་ཡོད་པ་དང་། དེར་བརྟེན་ནས་བོམ་བེ་གྲོང་ཁྱེར་གྱི་ནང་སྐུ་གཟུགས་ལ་བརྟག་དཔྱད་ཆེད་དུ་ཕེབས་རྒྱུ་གལ་ཆེ་ཡིན་པར་གཟིགས་ཏེ། བོམ་བེ་གྲོང་ཁྱེར་ནང་ཁ་ས་བརྟག་དཔྱད་ཆེད་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། སྐུ་སྒེར་དྲུང་ཆེ་འཆི་མེད་རིག་འཛིན་ལགས་ནས་ད་རང་ཞོགས་པར་བཀའ་འདྲི་ཞུས་པའི་སྐབས་སུ། སྨན་པས་༸གོང་ས་མཆོག་གི་སྐུ་གཟུགས་གང་ལེགས་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་པའི་གནས་ཚུལ་ཞིག་ཐོན་པ་དང་། ཡང་ད་ལྟ་རྣམ་པ་ཚོས་གོང་དུ་གཟིགས་པ་དེ་ནི་ཁ་ས་ཕྱི་དྲོ་ཙམ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོམ་བེ་གྲོང་ཁྱེར་གྱི་ནང་དུ་ཆིབས་བསྒྱུར་བསྐྱངས་པ་དང་། དེའི་སྐབས་སུ་བོམ་བེ་གྲོང་ཁྱེར་ནང་དུ་ཡོད་པའི་ལ་ལ་ཝ་ཏི་སྨན་ཁང་གི་ནང་དུ་ཆིབས་བསྒྱུར་བསྐྱངས་པའི་གནས་ཚུལ་ཞིག་ཡིན་པ་དང་། སྐབས་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་དང་དེ་བཞིན་གྱི་སྐུ་བཅར་རྣམ་པ་ལྷན་རྒྱས་བོམ་བེ་གྲོང་ཁྱེར་ནང་གི་ལ་ལ་ཝ་ཏི་སྨན་ཁང་གི་ནང་དུ་ཆིབས་བསྒྱུར་བསྐྱངས་ཤིང་། སྨན་ཁང་གི་ནང་ཡར་ཕེབས་པའི་སྐབས་ཀྱི་གནས་ཚུལ་ཞིག་ད་ལྟ་གསར་འགྱུར་ཁག་གི་ནང་ལ་ཡང་ཐོན་པ་ཞིག་ད་ལྟ་རང་བྱུང་བ་རྣམ་པ་ཚོ་ལ་ཡང་སྙན་སྒྲོན་ཞུས་པ་ཡིན། ད་ག་ནང་བཞིན་༸གོང་ས་མཆོག་དང་ལྷན་དུ་ཡོད་པའི་སྐུ་སྒེར་དྲུང་ཆེ་འཆི་མེད་རིག་འཛིན་ལགས་ནས་ད་རང་ཞོགས་པ་རང་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་ཞིག་གི་སྐབས་སུ། སྨན་པས་༸གོང་ས་མཆོག་ལ་སྐུ་གཟུགས་ལ་བརྟག་དཔྱད་ཞུས་པའི་རྗེས་༸གོང་ས་མཆོག་གི་སྐུ་གཟུགས་སྐུ་ངལ་གང་ཡང་མེད་པ་དང་དེ་འདྲས་ཀྱི་འགྲེལ་བརྗོད་ཅིག་གནང་སོང་། གཤམ་ལ་དེ་ཅིག་གསན་རོགས་གནང་། རྒྱལ་བ་རིན་པོ་ཆེ་ཁ་སང་རྡ་རམ་ས་ལ་ནས་བོམ་བེ་ཡ་ཆིབས་བསྒྱུར་གནང་བ་རེད། ཆིབས་བསྒྱུར་གནང་བ་དང་སྨན་ཁང་ལ་ཕེབས་བྱས་སྐུ་གཟུགས་བརྟག་དཔྱད་དབུ་འཛུགས་གནང་བ་རེད། སྐུ་གཟུགས་བརྟག་དཔྱད་མདང་དགོང་ཅིག་གནང་། ད་རང་ཞོགས་ཀས་བརྟག་དཔྱད་ཐུགས་ཆེ་ཆ་ཚང་ཅིག་ཞུས་བྱས། ཌོག་ཊར་ཚོས་ཨེམ་ཆི་ཚོས་གསུང་ཡས་ལ་དེ་རིང་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ལ་ཁྱོན་ནས་ཕེབས་ཏེ་ག་རེ་ཟེར་དགོས་རེད། ཐུགས་ཁྲལ་དང་དེ་འདྲའི་སེམས་ཁྲལ་ཁྱོན་ནས་བྱེད་དགོས་མི་འདུག་ག་རེ་དགོས་འདུག་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་ངལ་ཡག་པོ་གསོ་དགོས་འདུག་འདུག་ཅེས་ཞུས་སོང་། དེ་སོང་ཙང་རྒྱལ་བ་རིན་པོ་ཆེ་དེ་འདྲ་བོམ་བེ་ཡ་སྐུ་ངལ་གསོས་བྱས་བཞུགས་ཡོད་རེད། ངས་ག་རེ་ཟེར་ད་དམིགས་བསལ་གྱི་བོད་པ་ཚོ་དང་བོད་པའི་གྲོགས་པོ་ཚང་མ་ཡ་ག་རེ་ཟེར་དགོས་རེད་ཞུ་ཡས་ལ་ཐུགས་ཁྲལ་ཁྱོན་ནས་གནང་མི་འདུག་ཅེས་ཞུ་ཡས་ཡིན། དེ་མ་ཟད་རྒྱལ་བ་རིན་པོ་ཆེ་སང་ཉིན་དེ་འདྲ་ཞལ་མཇལ་གྱི་དེ་འདྲ་སྨོན་ལམ་དེ་ཡ་ཞུ་གི་ཡིན་ཞེས་བཀའ་གནང་གི་འདུག་འདི་ཞུ་ཡི་དེ་ཞུ་དོན་བྱ་ཡས་ཐུགས་གཏན་ཆ་ཚང་འཁེལ་བྱས་འདུག་ཅེས་སང་ཉིན་མཉམ་ཞུགས་གནང་ཡས་ཀྱི་ཐུགས་གཏན་འདུག་ཟེར་གྱི་ཡོད། ང་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་ཡིག་ཚང་ལ་ཞབས་ཕྱི་ཞུ་མཁན་ཅིག་ཡིན་པའི་ཆ་ནས་ངས་ད་ལྟ་གསལ་པོ་བྱས་ག་ཚོད་ད་སྤོབས་པའི་ངང་ནས་དགའ་པོའི་ངང་ནས་མི་མང་ཚོ་བོད་པ་ཚོ་དམིགས་བསལ་གྱི་ཐུགས་ཁྲལ་གནང་མི་འདུག་ཅེས་བྱས་ངས་ཞུ་ཡས་ཀྱི་ང་སྤོབས་པ་ཡོད། ད་ལྟ་རྣམ་པ་ཚོས་གོང་ལ་ཡང་གསན་པ་དེ་ནི་སྐུ་སྒེར་ཡིག་ཚང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་རེད། འཆི་མེད་རིག་འཛིན་ལགས་ནས་གོང་གི་བཀའ་མོལ་དེ་ཚོ་གོང་ས་མཆོག་སྐུ་གཟུགས་ལ་བརྟག་དཔྱད་ཞུ་སའི་བོམ་བེའི་ནང་གི་སྨན་ཁང་ད་ག་རང་ནས་ད་རང་ཞོགས་པ་བཀའ་མོལ་གནང་བ་དེ་འདྲ་ཅིག་རེད། རེད། ད་གོང་དུ་ངོ་སྤྲོད་བྱས་པ་འདི་ན་དེ་བཙན་བྱོལ་བོད་གཞུང་གི་ནང་གི་ད་ག་འདི་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་ཡིག་ཚང་གི་འཆི་མེད་རིག་འཛིན་ལགས་རེད། འཆི་མེད་རིག་འཛིན་ལགས་ནི་རྒྱལ་བ་རིན་པོ་ཆེ་དང་མཉམ་དུ་ད་རྒྱ་གར་གི་མུམ་བེ་གི་སྨན་ཁང་དུ་ཕེབས་རེད། ད་ངས་རྒྱལ་བ་རིན་པོ་ཆེ་སྐུ་སྒེར་ལ་ད་ཅིག་བརྟག་དཔྱད་བྱ་དགོས་པའི་གོ་རིམ་ཚང་མ་ད་མཐོང་ནས་སྨན་པ་དང་སྐད་ཆ་ད་རྒྱུས་ལོན་བྱས་ནས་སྐད་ཆ་གསལ་བོ་བྱས་ཏེ་ད་ནང་གི་བོད་པ་རྣམས་དང་དེ་འཕྲོ་གི་བོད་ཀྱི་གྲོགས་པོ་རྣམས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཁམས་ཀྱི་གནས་ཚུལ་དེ་ངོ་སྤྲོད་བྱས་པ་ཞིག་རེད། དེ་འཆི་མེད་རིག་འཛིན་ལགས་གསུངས་དོན་ལ་ད་ཁ་རྩང་གཟའ་ཕུར་བུའི་ཉིན་རྒྱལ་བ་རིན་པོ་ཆེ་ནི་རྡ་རམ་ས་ལ་ནས་ད་རྒྱ་གར་གྱི་གྲོང་ཁྱེར་མུམ་བེ་ལ་ཕེབས་ཏེ་སྐུ་གཟུགས་ལ་བརྟག་དཔྱད་གནང་བ་དང་། ཡང་དེ་རིང་ཁ་རྩང་ཕྱི་དྲོ་དང་དེ་རིང་ཞོགས་པ་ལ་སྨན་པ་གི་བརྟག་དཔྱད་ཞིབ་འཇུག་གནང་བ་བརྒྱུད་འདི་དང་ད་སྨན་པ་རྣམས་ཀྱིས་གསུངས་དོན་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཁམས་གསལ་ཐང་ཡིན་པས་ཚང་མ་གི་ཐུགས་འཚབ་གནང་མི་དགོས་པ་དང་། དེར་མ་ཟད་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ད་ཉེ་ཆར་ཅིག་ད་སྐུ་ཐང་ཆད་ཡོད་པའི་རྐྱེན་གྱིས་རྒྱལ་བ་རིན་པོ་ཆེ་གི་སྐུ་ངལ་གསོ་དགོས་པ་དེ་གལ་ཆེན་པོ་ཅིག་རེད་ཟེར་ནས་སྨན་པ་གི་ནན་བརྗོད་ཅིག་ཐད་ནས་གསུངས་ཐལ། ཡང་དེ་བཞིན་ད་འཆི་མེད་རིག་འཛིན་ལགས་ཀྱིས་ངོ་སྤྲོད་བྱས་དོན་ལ་ད་རྒྱལ་བ་རིན་པོ་ཆེ་གི་ད་སང་ཉིན་ད་ཟླ་བ་8པ་གི་ཚེས་30ཐམ་པ་རེད། བོད་ཟླ་6པ་གི་གནམ་གང་གི་ཉིན་མོ་དེ་ལ་བོད་གཞུང་དེ་བོད་གཞུང་མང་ཛ་དྲག་ལས་འགུལ་ཚོགས་ཆུང་གིས་ད་འབོད་སྐུལ་བརྒྱབ་པ་ལྟར་འགྲོ་གི་ཞི་བདེ་དང་རང་དབང་གི་སླད་དུ་ད་བཞུགས་སྒར་རྡ་རམ་ས་ལ་དང་དེ་མིན་ས་གནས་གང་སར་ཆུ་ཚོད་12གི་རིང་གི་ཟས་བཅད་སྨྱུང་གནས་དང་སྨོན་ལམ་གསོལ་འདེབས་ཀྱི་ལས་འགུལ་ཞིག་སྤེལ་གྱི་ཡོད་པ་དེ་གི་ནང་དུ་རྒྱལ་བ་རིན་པོ་ཆེ་ནི་ད་མུམ་བེ་ནས་ད་མཉམ་གཅིག་ཏུ་ལྷན་ཞུགས་གནང་རྒྱུ་རེད་ཟེར་ནས་འཆི་མེད་རིག་འཛིན་ལགས་ཀྱིས་ངོ་སྤྲོད་བྱས་ཐལ། ད་འཆི་མེད་རིག་འཛིན་ལགས་ཀྱིས་ནན་བརྗོད་བྱས་པ་དེ་ལྟར་རེད། ད་བོད་པ་དང་དམིགས་བསལ་གྱི་ད་རུང་ བོད་པ་བོད་ནང་གི་བོད་པ་དང་དེ་འཕྲོ་གི་བོད་ཀྱི་གྲོགས་པོ་ཚང་མ་གི་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཀྱི་བདེ་ཐང་ལ་སེམས་ཁྲལ་བྱ་དགོས་གི་མི་འདུག་ཟེར་ནས་གསུངས་པ་དེ་རེད།